ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཡིག་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ཡང་ང་ཚོ་དེ་ནས་སློབ་ཚན་གསར་པ་ཅིག་བྱས། ད་དེ་རིང་གི་སློབ་ཚན་དེ་preposition ལ་དབྱིན་ཇི་ནང་ལ་preposition ད་འདི་གལ་ཆེན་པོ་ཞེ་དྲག་ཅིག་རེད། preposition དེ་ང་ཚོ་དུས་ལ་preposition ཡོད་རེད། གནས་ལ་ཡོད་རེད། ད་preposition ལབ་ན་མ་ལབ་ན་ང་ཚོས་position ལབ་དུས་ཚད་ཐུབ་སྟོན་པ་རེད་བ། ཚད་ཐུབ་སྟོན་པ། མི་ཅིག་ཡོད་པ་ཡིན་ན་ག་བ་ལ་འདུག་ལས་ཀ་ཅིག་བྱེད་ཀྱི་ཡོད་ན་ག་བ་ལ་བྱེད་ཀྱི་འདུག་རེད་བ། ག་བ་ལ་འདུག་ཟེར་གྱི་ཚད་སྟོན་བྱེད་ཅིག་འདུག་བ། འདི་ལ་prepositions ལབ་ཀྱི་རེད། ད་preposition ཟེར་གྱི་ཚད་སྟོན་བྱེད་དེ་ལ་དུས་ཀྱི་སྟོན་བྱེད་དང་གནས་ཀྱི་སྟོན་བྱེད་གཉིས་ཡོད་རེད། ད་འདི་སློབ་ཚན་དེ་རིང་པོ་ཆགས་འགྲོ་གི་རེད། སྤྱིར་བཏང་འདི་ལ་རྩ་བའི་གི་ཆ་ནས་most common prepositions རེད་བ། དེ་བེད་སྤྱོད་བཏང་ཤུགས་ཆེ་ཤོས་འདྲ་ཞིག་ར། རྒྱུན་ལྡན་གྱི་བེད་སྤྱོད་བཏང་ཡག་གི་preposition གལ་ཆེ་ཤོས་དེ་in, at, on འདི་གསུམ་དེ་རེད། ད་འདི་ཚང་མ་དེ་དུས་ལ་སྦྱར་ཡ་ཡོད་རེད། གནས་ལ་སྦྱར་ཡ་ཡོད་རེད། ད་ང་ཚོས་ཀྱི་དེ་ག་རེ་བྱེད་ཀྱི་ཟེར་ན། དང་པོ་ངས་འདི་ཐུན་མོང་གི་འདི་གསུམ་འགྲེལ་བཤད་རོབ་ཙམ་ཅིག་ཞུས། འདི་རྗེས་ལ་ནི་འདི་ཁོ་རང་གི་སྡེ་ཚན་གཅིག་འགྲོ། འདི་གི་སྡེ་ཚན་གཅིག་འགྲོ། འདི་གི་སྡེ་ཚན་གཅིག་འགྲོ། རྗེས་སུ་ཡང་འདི་གསུམ་ཆ་གི་ཕར་ཚུར་ཅིག་འདྲ་བོ་གི་རིགས་ཅིག་ཡོད་རེད་བ། ལྡོག་ཕྱོགས་ཀྱི་རིགས་ཅིག་ཡོད་རེད་བ། འདི་ཚོ་གསལ་ཁ་ཞིག་ཞུ་ཡ་དེ་ཡིན། ད་in, at, on ཟེར་ཏེ་ང་ཚོ་བོད་སྐད་སྒང་ལ་ཞུ་བ་ཡིན་ན། ད་རྦད་དེ་ཏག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 ་ཅིག་ད་བསྡད་ཀྱི་ཡོད་མ་རེད། ཡིན་ན་ཚོད་ཚོད་ཅིག་ཞུ་བ་ཡིན་ན་in ཟེར་ཏེ་ནང་ལ་ཟེར་གྱི་ནང་དོན་དེ་གོ་གི་ཡོད་རེད་བ། in ཟེར་ཏེ་ནང་ལ། at ཟེར་ཏེ་གནས་ལ་འགྲོ་དང་། ཟུར་ལ་འགྲོ་དང་། སྣེ་མོ་ལ་ལ་འགྲོ་དང་། འགྲམ་ལ་འགྲོ་དང་། དེ་འདྲ་ཅིག་བ། ཡོད་ས་ལ་འགྲོ་དང་། དེ་འདྲ་ཅིག་ལ་ལབ་ཀྱི་རེད། གནས་ལབ་དེ། on ཟེར་ཏེ་སྒང་ལ་ཟེར་གྱི་རེད། སྒང་ལ་ཐོག་ལ་ཟེར་གྱི་འདུག་བ། འདི་ལ་ལབ་དགོས་རེད། ད་འདི་ཁོ་རང་ཚོ་གསུམ་གྱི་འགྲེལ་བཤད་ཚོད་ཚོད་འདྲ་ཞིག་དེ་འདྲ་རེད། ད་དེ་རིང་ང་ཚོའི་གི་སློབ་ཚན་འདི་ནང་ལ་ག་རེ་ཨ་ནི་ཁོ་རང་ཐུན་མོང་མ་ཡིན་པའི་གི་དེ་རིང་in གྱི་སྐོར་ལ་རེད། in ཟེར་གྱི་ནང་ལ་ལབ་དེ་རེད། ད་ནང་ལ་ལབ་དེ་ཨིན་ཇི་གི་སློབ་ཚན་འདི་ནང་ལ་བེད་སྤྱོད་བཏང་སྟངས་སྣ་གཉིས་ཡོད་རེད་བ། གཅིག་དེ་ང་ཚོའི་གི་དེ་སྒམ་འདྲ་ཅིག་གི་ནང་ལ། ཁང་པ་ནང་ལ། ཚོང་ཁང་གི་ནང་ལ། བཟོ་གྲྭ་གི་ནང་ལ། དཔེ་ཁུག་གི་ནང་ལ་ཟེར་ནས་རེད་བ། ཕྱོགས་བཞི་ཐམས་ཅད་ནས་ཕྱོགས་བཞི་ཆ་ནས་བཀག་བཞག་པ་ཅིག་ཐོག་ནས་ཁེབས་ཡོད་པ་ཅིག་ནང་ལ་བཏུམས་བཞག་པའི་གི་ནང་ལ་ཡོད་ཟེར་དེ་ང་ཚོ་གི་ནམ་རྒྱུན་ང་རང་ཚོ་བེད་སྤྱོད་བཏང་ཡ་ཁང་པའི་ནང་ལ་ཡོད་ཟེར་གི་དེ་འདྲ་གི་ནང་ལ་ལབ་ནས་བེད་སྤྱོད་བཏང་ཡ་ཅིག་ཡོད་རེད། གཅིག་དེ་ག་རེ་ཟེར་བ་ཡིན་ན་རྒྱ་ཁྱོན་ཆེན་པོ་ཡིན་པ་ཅིག་ལ། དཔེར་ན་ས་ཆ་འདྲ་བོ་ཆེན་པོ་ཅིག་བྱས། ལྡུམ་ར་འདྲ་བོ་ཅིག་བྱས། ཞིང་ཁ་འདྲ་བོ་ཅིག་བྱས་རེད་བ། དེ་ག་ནང་བཞིན་གྱི་རྒྱལ་ཁབ་དང་རྒྱལ་ས་དང་གྲོང་སྡེ་དང་དེ་འདྲ་བོ་བྱས་པ་ཡིན་ན། ཨ་ནི་ས་ཆ་དེ་ཆེན་པོ་ཡིན་ཙང་ཁྱེད་རང་འདི་ནང་ལ་ཡོད་དུས། ཁྱེད་རང་འདི་ལ་ཡོད་དུས་འདི་གི་འདི་ནས་བསྐོར། འདི་ནས་བསྐོར། འདི་ནས་བསྐོར། ད་ཚང་མ་ནས་བསྐོར་བསྡད་དུས་ཨ་ནི་ཁྱེད་རང་ནང་ལ་ཡོད་ལབ་ཀྱི་འདི་ནས་ཡང་ཆགས་འགྲོ་གི་ཡོད་རེད་བ། ད་དང་པོ་དེ་ང་ཚོ་གི་འདིའི་ནང་དེ་ལ་བེད་སྤྱོད་བཏང་ཡིན་ད་རེད་བ། འདིའི་ནང་དེ་ལ། ག་རེ་ག་ནང་ཟེར་དེ་ང་ཚོ་ད་ཡོངས་གྲགས་རེད། ད་ནོར་མ་དགོས་པ་ཅིག་ག་རེ་room ཟེར་དུས་ནང་ལ་ཟེར་གྱི་ཡོད་རེད། སོ་སོ་གི་ཤག་ཟེར་གྱི་ཡོད་རེད། ཤག་ནང་ལ་in a room ཟེར་དེ། in a shop ཚོང་ཁང་ནང་ལ། in a car མོ་ཊའི་ནང་ལ། in the water ཆུའི་ནང་ལ་ཟེར་གི་འདི་ཚོ་ང་ཚོ་གི་ག་རེ་ཞེ་དྲག་མགོ་འཁྲུག་མ་དགོས་ས་སྟབས་བདེ་མོ་ཅིག་ལ་བེད་སྤྱོད་བཏང་ཡ་ཟེར། མོ་ཊ་ནང་ལ་ཟེར་གི་མ་གཏོགས་མོ་ཊ་གི་སྒང་ལ་འགྲོ་ཞེ་དྲག་ལབ་སྲོལ་ཡོད་མ་རེད་བ། ཆུའི་ནང་ལ་ཟེར་མ་གཏོགས་ཆུའི་སྒང་ལ་ཟེར་ན་ལབ་སྲོལ་ཞེ་དྲག་ཡོད་མ་རེད་བ། ད་འདི་ཞེ་དྲག་ནོར་འཁྲུལ་མེད་དགོས་བ། ནོར་ས་མེད་རྒྱུ་དེ་རེད། ད་འདི་ཅི་ལ་in the garden ཟེར་དུས་ལྡུམ་རའི་ནང་ལ་ཡོད་ཟེར་ཏེ་འདི་ཡང་ང་ཚོ་བོད་སྐད་ནང་ལ་བེད་སྤྱོད་བཏང་གི་རེད་བ། ལྡུམ་རའི་སྒང་ལ་ཡོད་ཞེ་དྲག་བཏང་གི་མ་རེད་བ། ང་ལྡུམ་རའི་ནང་ལ་ཡོད་ཟེར་ནས་བེད་སྤྱོད་བཏང་གི་རེད། in the town ཨ་ནི་ང་གྲོང་གསེབ་ལ་ཡོད་འགྲོ་དང་རྒྱལ་ས་ལ་ཡོད་འགྲོ་དང་ཨ་ནི་དེ་འདྲ་འགྲོ་ལ་ཡང་in ཟེར་ནས་བེད་སྤྱོད་བཏང་གི་རེད། ད་ཨ་ནི་དེ་ག་ནང་བཞིན་གྱི་རྒྱལ་ཁབ་in the France རྒྱལ་ཁབ་ལ། ས་ཆ་དེ་རྒྱལ་ཁབ་དེ་ཁྱེད་རང་རྒྱལ་ཁབ་ག་རེ་གཅིག་གི་ནང་ལ་ཡོད་པ་ཡིན་ན་ཨ་ནི་དེ་ལ་རྒྱལ་ཁབ་དེ་གི་སྔོན་ལ་in རྒྱག་དགོས་རེད། དཔེར་ན་ང་རྒྱ་གར་ནང་ལ་ཡོད་ལབ་ན་I'm in India ལབ་ཡིན་འགྲོ་ཡ་རེད། དེ་ག་ནང་བཞིན་གྱི་park park ཟེར་དུས་ང་ཚོ་གི་ད་ལྷོད་ལྷོད་བྱེད་ས་སྤྲོ་སྐྱིད་བཏང་ས་ག་རེ་ཟེར་ན་སྐྱེད་ཚལ་འདྲ་ཞིག་ལབ་དགོས་རེད་བ། སྐྱེད་ཚལ་འདྲ་ལ་དེ་ལ་ཡང་in རྒྱག་གི་རེད་བ། ད་དེ་ལ་ང་ཚོ་གིས་འདི་ནས་ཕར་དཔེ་བརྗོད་ཞུ་བྱས་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་ཅིག་བཤད་པ་ཡིན་ན་རེད་བ། Where is the pen? སྨྱུ་གུ་ག་བ་འདུག་འདྲ་ཞེས་པ་ཡིན་ན། Where is the pen ཟེར་ན། It's in the box. འདི་སྒམ་གྱི་ནང་ལ་འདུག It's in the box. རེད་བ། In the box. སྒམ་གྱི་ནང་ལ་འདུག The ཟེར་དེ་ད་སྒམ་དེ་མི་དེ་གིས་ཧ་གོ་བ་ཞེ་དྲག་སྒང་ལ་སྒམ་ནང་ལ་འདུག་ལབ་དེ་སྒམ་ངོ་སྤྲོད་ཀྱི་ཚུལ་དུ་འགྲོ་རེད་བ། ངོས་བཟུང་བྱས་པ་རེད། Where does she work? འདི་ད་ལྟ་བ་རྐྱང་པ་གི་བརྗོད་པ་རེད་བ། ཁ་སང་བྱང་སོང་ང་ཚོ་ད་ལྟ་བ་རྐྱང་པ་གི་བརྗོད་པ། Where does she work? མོས་ག་བ་ལ་ལས་ཀ་བྱེད་ཀྱི་རེད་ལ། ག་བ་ལ་ལས་ཀ་བྱེད་བཞིན་འདུག་ལབ་ཡོད་མ་རེད། བྱས་སོང་ལབ་ཡོད་མ་འདུག་བྱས་རེད་ལབ་ཀྱི་མེད་རེད། ག་བ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་ཅི་དང་། ད་མོས་ལས་ཀ་བྱེད་ཀྱི་ཡོད་རེད་བ། ག་བ་ལ་ལས་ཀ་བྱེད་ཀྱི་ཡོད་རེད། Where does she work? མོས་ག་བ་ལ་ལས་ཀ་བྱེད་ཀྱི་རེད་ཟེར་གྱི་ནང་དོན་ཆགས་ཀྱི་རེད། She works in a shop. She works in a shop. མོའི་ཚོང་ཁང་ནང་ལ་ལས་ཀ་བྱེད་ཀྱི་རེད། ད་ཚོང་ཁང་ཞིག་གི་དེ་ལ་ཨ་ནི་ད་མོ་ལས་ཀ་ག་པར་བྱེད་ཀྱི་འདུག་ཟེར་དུས་ཨ་ནི་མི་དེ་གིས་ཧ་མ་གོ་དུས་ཨ་ནི་ག་ལན་ག་རེ་མོ་ཚོང་ཁང་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་འདུག་ད་ཟེར་ནས་ངོས་བཟུང་མ་དགོས་བྱས་ཨ་ནི་ཚོང་ཁང་ཞིག་ཟེར་ནས་བྱེ་བྲག་ཞིག་སྟོན་བཞག་པ་རེད། She works in a shop. མོ་ཚོང་ཁང་ཞིག་ནང་ལ་བྱེད་ཀྱི་རེད། I'm singing in the garden. ང་ལྡུམ་རའི་ནང་ལ་གླུ་ལེན་བཞིན་ཡོད། I'm singing in the garden. ང་ལྡུམ་རའི་ནང་ལ་གླུ་ལེན་བཞིན་ཡོད། ད་ང་ཚོ་འདི་ཚོ་རེད་བ། ང་ཚོ་ནམ་རྒྱུན་གྱི་ནོར་མ་དགོས་དེ་རེད། ལྡུམ་རའི་ནང་ལ་མེ་ཏོག་ལྡུམ་རའི་ནང་ལ་པད་མ་འདྲ་བ་མི་འདུག་ཟེར་ན་ལབ་ཀྱི་ཡོད། ལྡུམ་རའི་ནང་ལ་ལབ་ཀྱི་འདུག་བ། འདི་བཞིན་in རྒྱག་དགོས་རེད། I'm singing in the park. རེད་བ། I'm singing in the garden. ང་ལྡུམ་རའི་ནང་ལ་གླུ་ལེན་བཞིན་ཡོད། I'm working in London. London ཟེར་བའི་རྒྱལ་ཁབ་ཅིག་རེད་བ། I'm working in London. ང་ལོན་ཌོན་རྒྱལ་ཁབ་ཟེར་གོ་དེ་རྒྱལ་ས་འགྲོ་ཅིག་ས་ཆ་ཅིག་རེད་བ། ཨ་ནི་I'm working in London. ཨ་ནི་ང་རྒྱལ་ས་ལོན་ཌོན་ལ་ང་ལས་ཀ་བྱེད་ཀྱི་ཡོད་ཟེར་ན་དེ་འདྲ་འགྲོ་བའང་བྱེད་ཀྱི་འདུག་བ། རྒྱལ་ས་གི་རིགས་དེ་ཚོ་ལ་བྱེད། ད་I'm going in Paris. ང་ཕ་རིས་ལ་འགྲོ་གི་ཡོད་ལབ་དུས་I'm going in Paris ལབ་ཡོད་མ་རེད། ག་རེ་ཟེར་ན་in ལབ་དེ་ང་ཚོ་ཁྱོད་རང་ས་ཆ་དེ་ལ་ཡོད་བསྡད་པའི་གི་གང་ནས་སྟོན་ཡ་དེ་རེད་བ། ད་ལྟ་I'm going ལབ་དུས་ཁྱོད་ད་ལྟ་ཕ་རིས་ལ་མེད་ཙང་in བེད་སྤྱོད་བཏང་ཡ་ཡོད་མ་རེད། ཕ་རིས་ལ་འགྲོ་ཡ་རེད་བ། I'm དེ་བྱས་ཙང་I'm going to Paris ལབ་འདི་གི་preposition ཡོད་རེད། འདི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་ལབ་ཡ་ཡིན་ད་རེད་བ། ཡང་དེ་རིང་ང་འདི་ནས་ཕར་མགོ་མ་འཁྲུག་ཡ་ཙམ་གྱི་ཨ་ནི་ཏོག་ཙམ་ཞུས་བཞག་པ་ཡིན། I'm going in Paris དེ་མ་ལབ་པ་བྱས་I'm going to Paris. འདི་གི་རིག་པ་དེ་ག་འདྲ་བྱས་ནས་སྦྱང་དགོས་འདུག་ཟེར་བ་ཡིན་ན། ཁྱེད་རང་ད་ལྟ་ཕ་རིས་ལ་སླེབས་མེད་ཙང་ལྡི་ལི་ནས་གནམ་གྲུ་ལ་ཞོན་ནས་འཕུར་དགོས་ཀྱི་ཡོད་ཙང་འདི་གནམ་ཕ་རིས་ལ་སླེབས་མེད་ཙང་ཨ་ནི་ཁྱེད་རང་ནང་ལ་བེད་སྤྱོད་བཏང་ཡོད་མ་རེད། ད་གིན་ང་ཚོ་ནང་དེ་ག་རེ་ཁྱེད་རང་དེ་ལ་ཡོད་ཅེས་པ་ཞིག་གཡས་གཡོན་གྱི་རྒྱ་ཁྱོན་གྱིས་ཁྱོད་ལ་བསྐོར་བསྡད་པའི་ཆ་ནས་ཁྱོད་ལ་ནང་ལ་བེད་སྤྱོད་བཏང་ལ་སོང་བ། ད་ནི་ཁྱོད་རང་ཕ་རིས་ལ་སླེབས་མེད་ཙང་ཨ་ནི་ཕ་རིས་ཀྱི་ས་ཆ་གཡས་གཡོན་ཁྱོད་ལ་བསྐོར་ཟེར་ཡ་མེད་རེད་བ། འདི་བྱས་ན་I'm going to Paris ལབ་བྱས་I'm going in Paris མ་ལབ་པ་བྱས། མང་པོ་ཅིག་གིས་ནོར་འཁྲུལ་བྱེད་ཀྱི་འདུག་དེ་དེང་སང་ང་ཚོ་སློབ་གྲྭའི་གི་སློབ་ཕྲུག་འཛིན་གྲྭ་11 12། སློབ་གྲྭའི་གི་འཛིན་གྲྭ་ཕྲུ་གུ་མཐོ་པོ་དེ་ཚོ་གིས་དེ་ནོར་འཁྲུལ་དེ་བྱེད་ཀྱི་འདུག་ག་འདྲ་ཅིག་བྱེད་ཀྱི་ཡོད་ན་ཧ་གོ་མི་འདུག་དེ་ནོར་འཁྲུལ་དེ་བྱེད་ཀྱི་འདུག་དེ་བྱས་ནས་ངས་དམིགས་བསལ་གྱིས་དེ་ནས་གསལ་ཁ་དོན་དུ་ཞུས་པ་ཡིན་རེད་བ། Mom is in the kitchen. དེ་ག་ནང་བཞིན་གྱི་ཐབ་ཚང་ལ་ཟེར། ཐབ་ཚང་ལ་ནང་རྒྱག་དགོས་རེད་བ། ཨ་མ་ཐབ་ཚང་ནང་ལ་འདུག་ཐབ་ཚང་གང་ལ་འདུག་འགྲོ་ལབ་མ་རེད་བ། ཨ་མ་ཐབ་ཚང་ནང་ལ་འདུག་ཟེར། Mom is in the kitchen. ཨ་མ་ཐབ་ཚང་ནང་ལ་འདུག Dad is in the factory. པཱ་ལགས་བཟོ་གྲྭ་ཞིག་གི་ནང་ལ་འདུག་བཟོ་གྲྭའི་ནང་ལ་འདུག་བཟོ་གྲྭའི་གང་ལ་འདུག་ལབ་མ་རེད་བ། བཟོ་གྲྭའི་ནང་ལ་འདུག་ད་འདི་in གྱི་རིག་པ་དེ་ང་ཚོ་ཆུང་ཆུང་སྟབས་བདེ་མོ་ཅིག་ག་འདྲ་བྱས་ནས་སྦྱང་ཡ་རེད་ཟེར་བ་ན། ང་ཚོ་བོད་སྐད་ཀྱི་ནང་གི་ནང་ཟེར་ཡ་དེ་ག་བ་ག་བ་བེད་སྤྱོད་བཏང་གི་འདུག་འདི་ལ་ཤུགས་ཆེན་པོ་བེད་སྤྱོད་བཏང་རེད་བ། ད་ནང་མེད་ས་ཁ་ཤས་ཅིག་ཡོད་རེད། ང་ཚོ་བོད་སྐད་ཀྱི་ནང་ལ་ནང་ལ་ལབ་ཡ་བེད་སྤྱོད། དཔེར་ན་ང་ཧྥ་རན་སི་ནང་ལ་ཡོད་འགྲོ་ཞེ་དྲག་ལབ་གི་མ་རེད་བ། ང་ཧྥ་རན་སི་ལ་ཡོད། ང་ཨ་རི་ལ་ཡོད། ང་རྒྱ་གར་ལ་ཡོད་ཟེར། འདི་ལ་ནང་ཞེ་དྲག་བེད་སྤྱོད་བཏང་གི་མ་རེད། འདི་ལ་ནི་ཁྱེད་རང་ཚོས་དོ་སྣང་བྱེད་པ་ཡིན་ན་ཡག་པོ་རེད། གཞན་པ་དེ་ཚོ་ལ་ཞེ་དྲག་མགོ་འཁྲུག་ས་ཞིག་ཡོད་མ་རེད་བ། དཔེར་ན་མོ་ཊ་དང་ཆུ་དང་ཚོང་ཁང་དང་། སོ་སོ་གི་ནང་དེ་ཚང་མ་ལ་ནང་ནང་ནང་བེད་སྤྱོད་བཏང་གི་རེད་བ། ཁང་པའི་ནང་ལ་རེད་བ། ཤག་གི་ནང་ལ། མོ་ཊའི་ནང་ལ། ཆུའི་ནང་ལ་ཟེར་ནས་ནང་བེད་སྤྱོད་བཏང་དུས་སྤྱིར་བཏང་in གྱི་ཁོ་རང་གི་ནང་དོན་དེ་ལ་ང་ཚོས་ཀྱི་ནང་ཟེར་ནས་བསྒྱུར་བཞག་ཡིན་པ། ནང་ལ་ཟེར་འདི་ལ་དཀའ་ངལ་ཡོད་མ་རེད། ལྡུམ་ར་དེ་ལ་ང་ཚོ་ནང་ལ་ཡོད་དུས་ལྡུམ་རའི་ནང་ལ། ད་ང་རྒྱལ་ས་ལ་ཡོད་ལབ་འགྲོ་ཅིག་རེད་བ། དེ་ག་ནང་བཞིན་གྱི་ང་རྒྱལ་ས་ལྡི་ལི་ལ་ཡོད་འགྲོ་ཅིག་རྒྱལ་ས་ནིའུ་ཡོག་ལ་ཡོད་འགྲོ་ཅིག་དེ་འདྲ་ཞིག་ལབ་པ་ཡིན་ན་འདི་ལ་ང་ཚོ་བོད་སྐད་ནང་ལ་ནང་ཟེར་བེད་སྤྱོད་བཏང་གི་མི་འདུག་འདི་ཚོ་ལ་ཡང་ཨིན་ཇི་གི་ནང་ནས་in ཟེར་གྱི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། འོ་འདི་མགོ་མ་འཁྲུག་པའི་ཆེད་དུ་འདི་ནས་ཕར་ཞུས་བཞག་རེད་བ། ད་སང་ཉིན་གནངས་ཉིན་ནས་ཕར་ང་ཚོ་འདི་ནས་ཕར་ག་ལེ་ག་ལེ་ཞིག་ལ་རིམ་པ་རིམ་པ་རིམ་པ་བཞིན་དུ་རེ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 ་གི་ངོ་སྤྲོད་དེ་ཞུ་ཡིན། ད་དེ་རིང་གི་ང་ཚོ་གི་in ཟེར་གྱི་ནང་ལ་ཟེར་གྱི་ངོ་སྤྲོད་དེ་ཞུས་ཚར་བ་རེད་ད་རེད་བ། ད་ངས་འདི་ནས་ཕར་ཁྱེད་ཚོ་ལ་ཡིག་ཚད་ཀྱི་ཚུལ་དུ་བར་སྟོང་གི་ས་མིག་ཅིག་བཞག་གི་ཡིན། འདི་བར་སྟོང་དེ་ཁྱེད་རང་ཚོ་ཡིས་མར་མཆན་གྱི་འདི་ནང་ལ་བཀང་རོགས་ཞེས། ངས་འདི་མར་བར་སྟོང་གང་ཡང་ཡོད་རྒྱུ་ཅིག་བཞག་གི་ཡིན་རེད་བ། ད་འདི་ནས་འདི་མང་པོ་ཡོད་མ་རེད་ད། ལྔ་རེད་མ་གཏོགས་མེད་རེད་བ། I have many friends France. ཧྥ་རན་སི་ལ་ང་ལ་གྲོགས་པོ་མང་པོ་ཡོད། འདི་ནང་ལ་ག་རེ་རྒྱག་དགོས་ཀྱི་རེད་རེད་བ། In, at, on ག་རེ་རྒྱག་དགོས་ཀྱི་རེད། I'm going སྟོང་པ་France to meet them. ང་ཁོང་ཚོ་ཐུག་ག་ཧྥ་རན་སི་ལ་འགྲོ་གི་ཡོད། འདི་ནང་ལ་ག་རེ་རྒྱག་དགོས་ཀྱི་རེད། What's སྟོང་པ་the box. སྒམ་ནང་ལ་ག་རེ་འདུག་འདི་ནང་ལ་ག་རེ་རྒྱག་དགོས་རེད་བ། There are many students. ཨ་ནི་སྟོང་པ་བྱས་the garden. ལྡུམ་རའི་ནང་ལ་ཨ་ནི་སློབ་ཕྲུག་མང་པོ་འདུག་འདི་ནང་ལ་ག་རེ་རྒྱག་དགོས་རེད། I'm reading. ངས་ཡི་གེ་ཀློག་བཞིན་ཡོད། Table. ག་རེ་རྒྱག་གི་འདི་སྒང་ལ་in སླེབས་ཀྱི་རེད། at སླེབས་ཀྱི་རེད། on སླེབས་ཀྱི་རེད། དེ་རིང་ང་ཚོ་གི་in མ་གཏོགས་སྦྱངས་མེད་རེད་བ། ཁྱེད་རང་གི་in ཐོབ་ས་ག་བ་ག་བ་འདུག་དྲན་ཡོད་ན་in རྒྱབ། ཨ་ནི་གཞན་པ་ཚོ་རྒྱབ་ཤེས་ན་རྒྱབ། རྒྱབ་མ་ཤེས་ན་བཞག་བཞག་ན་ཁྱད་ཀྱང་ཡོད་མ་རེད་བ། འདི་ཨ་ནི་སོ་སོ་གི་ད་རིག་པ་གི་རྩལ་བེད་སྤྱོད་བཏང་ཡག་གི་ཆེད་དུ་ངས་འདི་མར་བཀང་བཞག་ཨ་ནི་ཁྱེད་ཚོའི་མཆན་གྱི་ནང་ནས་ ཨང་ཀི་དང་པོ་གཉིས་པ་གསུམ་པ་བརྒྱབ་ནས་ཨ་ནི་མཆན་ནི་བརྒྱབ་བཞག་རོགས་གྱིས། ལགས་སོ། དེ་རིང་གི་སློབ་ཚན་དེ་ག་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།